གཟིགས་མོ་བ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་ཉིན་གཅིག་མཛད་འཕྲིན་གསུམ་པ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་མ་ཞུས་སྔོན་ལ་ཡང་ང་ཚོ་བཅར་འདྲི་ཐུང་ཐུང་ཅིག་ཞུ་གི་ཡིན། ནང་ལ་དོན་དག་དེ་ཞུས་པ་རེད། དང་པོ་དེ་ལ་ཧུན་སུར་རབ་རྒྱས་གླིང་གི་རུ་དཔོན་ཟླ་བ་བཀྲ་ཤིས། དེ་རྗེས་ལ་ཨ་ནི་བསྟན་འཛིན་རབ་དགའ་སྒོ་ར་བ། ཨ་ནི་ཁོ་རང་ཟིན་དེ་བོད་རྒྱལ་ཡོངས་ཀྱི་རྩེད་འགྲན་པ་ཞིག་རེད། ད་ནང་བཞིན་ཨ་ནི་བསྟན་འཛིན་ལྷག་པ། བསྟན་ལྷ། སོ་བསྟན་ལྷ་གིས་ཨ་ནི་ཁོ་རང་གི་ཧུན་སུར་རབ་རྒྱས་གླིང་གི་ ཨོ་ད་དེ་གནད་འགག་ཆེན་པོ་ཞིག་ཆགས་སོང་། དེ་གོ་ཨེཕ་སི་ལ་རེ་བ་ཆེན་པོ་ཞིག་དེ། སྐར་མ་1་དང་སྐར་ཆ་37་ལ་རྩོད་པ་མེད་པའི་གི་གོ་ཨེཕ་སི་ལ་སྤོ་ལོ་གཅིག་གི་རྒྱལ་ཁ་ཐོབ་སོང་། དེ་གོ་ཨེཕ་སི་ལ་ཆ་བཞག་པ་ན་ཧ་ཅང་གི་ཨ་ནི་གཅིག་གི་འགོ་འཛུགས་ཡག་པོ་ཞེ་པོ་ཅིག་གི་རེད་འདོད་ཡོད་རེད། དེ་འདྲ་སོང་ཙང་སྐར་མ་1་དང་སྐར་ཆ་34་ཙམ་ཅིག་གི་ནང་ལོགས་ལ་གོ་ཨེཕ་སི་གི་ཨ་ནི་ཁོ་རང་གི་དེ་ཡག་པོ་ཞིག་ཆགས་སོང་། དེ་ང་ཚོ་བསྐྱར་ཐེངས་ཀྱི་རིམ་པ་ཅིག་ཡོད་རེད། དེ་རྣམ་པ་གཟིགས་དང་། དེ་ལྷོད་ལྷོད་བྱས་ནས་ཁོ་རང་ལ་ཡ་གོ་སྐབས་འདི་དེ་རུ་ཁག་པ་དེ་གཅིག་ད་མ་གཅིག་མ་དེ་ཚར་བ་སོང་ཙང་ཨ་ནི་ཁོ་རང་ལ་ཡ་གོ་སྐབས་དེ་རག་སོང་ཙང་གོ་སྐབས་དེ་ཁོ་རང་གིས་དམ་འཛིན་ཡག་པོ་ཞེ་པོ་བྱས་སོང་། ཨ་ནི་དེ་ རྙོག་མ་སོང་། དེ་དེ་རང་ཅག་སྟོད་ཡང་གྲྭ་19། སྟོད་ཡང་གྲྭ་19་ནང་ལོགས་ནང་ལོགས་ནང་ལོགས་སྐུ་གསུམ་མི་ལས་སུ་དཔེ་ཡག་པོ། ཨ་ནི་ཁོང་གིས་བླུགས་སོང་། སྤོ་ལི་རང་ཅག་བླུགས་སོང་། སྐར་མ་5་དང་སྐར་ཆ་40་ནང་ལོགས་ལ་ཧུན་སུར་རབ་རྒྱས་གླིང་གིས་སྤོ་ལོ་ཡག་པོ་ཅིག་བླུགས་སོང་། དེ་འདྲ་ཡིན་སོང་ཙང་། དགོངས་དག་ད་འདི་མདུན་གྲལ་ཆགས་བཞག་ཨོ། འདི་ང་ཚོ་བསྐྱར་ཐེངས་རེ་རྣམ་པ་ཚོ་གཟིགས་དང་། འདི་མདུན་གྲལ་ཨང་ཀི་ཨང་སྟོད་ཀྱི་ཨང་གྲངས་ལྔ་པ་ལ། བསྡད་བཞག་ཚེ་དཔང་གིས་སི་ཊི་རྒྱག་སོང་། ནང་ལོགས་སྟོད་ཡང་གྲྭ་17་དཔེ་ཡག་པོ་བཏང་སོང་། དཔེ་ཡག་པོ་ཨ་མདའ། དཔེ་ཡག་པོ་ཨ་མདའ་མདུན་གྲལ་མ་རེད་ཤག་དཔེ་ཡག་པོ་དཔེ་ཡག་པོ་བཙུགས་སོང་། དཔེ་ཡག་པོ་བཟོ་ལྟ། དཔེ་ཡག་པོ་བླུགས་སོང་། ཚ་ཁ་ཁ་བླུགས་སོང་། སྤོ་ལི། ཧུན་སུར་གྱི་ཨ་ནི་སྤོ་ལི་བླུགས་སོང་། ཁོ་རང་གིས་ཁྲིད་པ་ནང་བཞིན་དཔེ་ཡག་པོ་ད་ག་ནང་བཞིན་གྱི་ཚུར་བཟོས་པ་དང་ཨ་ནི་ཞུས་པ་དང་སྤོ་ལི་ཚ་ཁ་ཁ་ཞིག་བླུགས་སོང་། དཔེ་ཚ་པོ། ཨ་ནི་ད་ལྟ་ཞེས་པ་ནི་གོ་བ་1་དང་རབ་རྒྱས་གླིང་གཅིག་དངོས་གནས་ངས་ད་གིན་ལབ་པ་ནང་བཞིན་གཉིས་ཀ་དཔེ་ཡག་པོ་རྩེ་གི་འདུག་གཉིས་ཀ། སྤོ་ལི་གཙང་མ་ཞེ་པོ་ཅིག་འདུག་ང་ཚོ་དེ་རྣམ་པ་ཚོ་གཟིགས་དང་། དེ་ཁོ་རང་རང་གིས་ཁྲིད་འགྲོ་གི་ཡོད་རེད། གལ་སྲིད་དེ་11་ལ་སྤྲད་ན་མདུན་གྲལ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་གཙང་མ་གཙང་རྐྱང་བྱས་ནས་བླུགས་ནས། ཆུ་ཤུར་སྨན་ཞབས་པ་ད་ག་ནང་བཞིན་ནང་ལོགས་ཕེབས། ད་དེ་སྲིད་པ་ནང་བཞིན་ཁོ་གིས། ཁོ་རང་གིས་ཨ་ནི་རྒྱབ་ཟུར་བ་གི་ཟུར་ལ་སྤྲད་གནང་སོང་། ནང་ལོགས་བཀུག་གནང་སོང་། རྒྱབ་ལོགས་དཔེ་ཡག་པོ་བཀུག་གནང་སོང་། དུས་ཚོད་པ་ཡི་སྟོད་ཡང་གྲྭ་11། སྟོད་ཡང་གྲྭ་11་དཔེ་ཡག་པོ་ཞུས་སོང་། གནམ་ལ་ཡིན་ནི་ཁོ་སྤོ་ལི་བླུགས་སོང་། སྟོད་ཀྱི་ཨང་གྲངས་11་ལྷུན་གྲུབ་ལགས་ཀྱིས་སྤོ་ལི་བླུགས་གནང་སོང་། དགོངས་དག་སྟོད་ཀྱི་ཨང་གྲངས་11་ཨ་མདའ་འདི་བའི་སི་ཀལ་ཀིག་ཞུས་ནས་ཕྱི་ལོགས་བཏོན་གནང་སོང་། དཔེ་ཡག་པོ་རེད། འདི་དངོས་གནས་གཟུགས་པོ་གི། སྐར་མ་ཕྱེད་ཀ་ལྷག་ཤག་ནང་ལོགས་བཏང་སོང་། དཔེ་ཡག་པོ་བཏང་སོང་། སྟོད་ཡང་གྲྭ་11་ཡིན་ན་ཡང་མདུན་གྲལ་སྤྲད་སོང་། མདུན་གྲལ་སྤྲད་སོང་། ད་ག་ནང་བཞིན་གྱི་དུས་ཚོད་ད་ག་ ད་དུང་ག་ཉེན་ཁ་ནང་འདུག་སྤོ་ལི་འདི་གལ་ཆེ་རེད། ཨོ། ད་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་སྲིད་དོ། ད་འདི་ཁྱད་ཡོད་མེད་འདི་ཡིན་ནི། ད་དེ་གནད་འགག་ཆེན་པོ་ཆགས་ཀྱི་རེད། དེ་གནད་འགག་ཆེན་པོ་ཆགས། རྣམ་པ་ཚོ་དེ་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། མདུན་གྲལ་གྱི་གནས་སྟངས་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་མདུན་གྲལ་རང་ཡིན་པའི་བཟོ་འདྲ་ཞིག་འདུག་ཡིན། ཨ་ནི་ང་ཚོ་རབ་རྒྱས་གླིང་གཅིག་དང་གོ་བ་ཨེཕ་སི་གཅིག་ཨ་ནི་ད་ལྟ་གནས་སྟངས་ཆ་བཞག་ན་རབ་རྒྱས་གླིང་ལ་གནས་སྟངས་ཡག་ག་འདྲ་ཞིག་ཡོད་རེད། བརྒྱ་ཆ་4་རེད། གོ་བ་ཨེཕ་སི་2་རེད།